བོད་ཀྱི་བང་ཆེན་གྱི་བྱིས་སྒྲུང་ལེ་ཚན་གསན་གཟིགས་གནང་མཁན་གྱི་གྲོགས་པོ་ཆུང་ཆུང་ཚོ། གཤམ་ལ་ངས་ཁྱེད་རྣམ་པ་ལ་ཡང་ཐེངས་འདིའི་བྱིས་སྒྲུང་སྙན་སྒྲོན་ཞུ་གི་ཡིན། བུ་གླེན་པའི་ཕ་ཡི་ཀླད་པ་བཅོམ་པའི་སྒྲུང་། སྔོན་དུས་ཤིག་ན་ཕ་བུ་གཉིས་ཡོད་པའི་ཕའི་བུ་ལ་བྱམས་བརྩེའི་སྒོ་ནས་གཅེས་སྐྱོང་གནང་གི་ཡོད་པ་རེད། བུ་དེ་ཡང་ཕ་ལ་གུས་བརྩི་ཆེ་ཞིང་ལས་ལ་བརྩོན་པ། ཕ་ཡི་དོན་དུ་རང་གི་སྲོག་འདོར་དགོས་ནའང་ཐེ་ཚོམ་མི་བྱེད་མཁན་བརྩེ་ཞེན་ཅན་ཞིག་ཡིན་པ་རེད། འོན་ཀྱང་བུ་དེ་ནི་སྐྱེས་སྟོབས་དང་སྦྱངས་སྟོབས་ཀྱི་ཤེས་ཡོན་གང་ཡང་མེད་པའི་རིག་པ་རྟུལ་པོ་ཞིག་ཡིན། ཉིན་ཞིག་ཕ་ངལ་གསོས་ཏེ་གཉིད་སྐྱིད་པོ་ཞིག་ཁུག་བསྡད་པའི་སྐབས། སྦྲང་བུ་ཞིག་ཕའི་དཔྲལ་བའི་སྟེང་བབས་བསྡད་པ་བུ་དེས་མཐོང་བ་རེད། བུའི་བསམ་པར་སྦྲང་བུ་དེའི་སྦྲང་སྐད་ཀྱི་འུར་སྒྲས་ཕའི་གཉིད་དཀྲོག་གི་རེད་བསམས་ཏེ་སེམས་ཁྲལ་བྱུང་བ་དང་། དེ་བས་སྦྲང་བུ་དེ་མེད་པར་བཟོས་ན་ཕ་གཉིད་སྐྱིད་པོ་རང་འཇགས་ཁུག་ཐུབ་པ་ཡོང་གི་རེད་བསམས་ནས་རྡོ་ཞིག་བླངས་ཏེ་སྦྲང་བུ་དེ་ལ་གཞུས་པ་དང་། སྦྲང་བུ་གནོད་སྐྱོན་གང་ཡང་མ་བྱུང་བར་འཕུར་ཏེ་བྲོས་པ་རེད། འོན་ཀྱང་རྡོ་ཕའི་མཚོག་མར་ཐེབས་ནས་ཀླད་ཁྲག་བྲལ་ཏེ་ཕ་རྒན་དེ་མ་ཐག་ཏུ་རྐྱེན་འདས་གྱུར་པ་རེད། དེ་ལྟར་སོ་སོ་རང་ཉིད་ལ་ལྷག་བསམ་དང་སེམས་ཤུགས་རྣམ་པར་དག་པ་ཡོད་པ་དང་བསམ་བློར་ལྷད་སྐྱོན་མེད་པ། གུས་བཀུར་བརྩི་མཐོང་དང་ལྡན་པའི་ཞེན་ཁོག་ཡོད་པ་ཞིག་ཡིན་ནའང་འཕྲལ་ཕུགས་ཀྱི་ཕན་གནོད་དང་དགེ་སྐྱོན་ལེགས་ཉེས་འབྱེད་པའི་རྣམ་དཔྱོད་ཀྱི་ཤེས་རབ་མེད་པར་བརྟེན། ཁེ་ཉེན་གྱི་གནད་དོན་མ་རྟོགས་པའི་བུ་གླེན་པའི་རྨོངས་དེ་རང་ལ་བཀའ་དྲིན་ཆེ་བའི་ཕ་བཀྲོངས་ཐལ་གྱུར་པ་རེད། ཐ་སྙད་ངོ་སྤྲོད། གཅེས་སྐྱོང་། གཅེས་སེམས་ཀྱིས་གསོ་སྐྱོང་བྱེད་པ། བུ་ཕྲུག་གཅེས་སྐྱོང་བྱེད། སྐྱེས་སྟོབས། སྐྱེས་དུས་ལྷན་དུ་ཡོད་པའི་ཤེས་རབ། སྦྱངས་སྟོབས། སྦྱངས་ནས་ཐོབ་པའི་ཤེས་རབ། མཚོག་མ། མིའི་སྤྱི་གཙུག་གི་མདུན་ཕྱོགས་སུ་ཡོད་པའི་མཚོག་མ། ལྷད་སྐྱོན། སྐྱོན་ཞུགས་པའི་དོན། བསམ་བློ་ལ་ལྷད་སྐྱོན་ཞུགས་མི་ཉན། ཁེ་ཉེན། ཁེ་དང་ཉེན་ཁ། ཁེ་ཐོབ་རྒྱུའི་ཆེད་ཧོལ་རྒྱུག་བྱས་ན་དགྲ་དང་འཕྲད་རྒྱུའི་ཉེན་ཁ་ཡོད། གླེན་རྨོངས། བསམ་བློ་གཏོང་མི་ཤེས་མཁན། གླེན་རྨོངས་ལ་བློ་མ་ཁྲིད། བཀྲོངས། བསད་པའི་དོན། མདའ་ཡིས་བཀྲོངས། ཧོལ་རྒྱུག་བརྟག་དཔྱད་མི་བྱེད་པར་གང་ཤེས་ཀྱི་རྗེས་སུ་འབྲངས་པ། སྒྲུང་དེས་བསྟན་པའི་བསླབ་བྱ། ཤ་ཚ་ཡོད་པ་དང་ཞེན་ཁོག་ཆེ་བ་ཙམ་གྱིས་མི་ཆོག་པར་རྣམ་དཔྱོད་ཡོད་པའི་ཐོག་ནས་ཕན་པ་སྒྲུབ་སྟངས་ཤེས་དགོས་པ་ནི་སྒྲུང་དེའི་བསླབ་བྱའི་སྙིང་དོན་གཙོ་བོ་ཡིན། ཕན་པ་སྒྲུབ་སྟངས་མ་ཤེས་ན་ཕན་ཐོགས་ཆེ་ཀྱང་གནོད་པའི་ངོ་བོར་འགྱུར་བའི་ཉེན་ཁ་ཤིན་ཏུ་ཆེ། དཔེར་ན། བུ་གླེན་པའི་ཕ་ལ་ཕན་པ་ཞིག་སྒྲུབ་འདོད་ཡོད་ཀྱང་ཕ་བསད་པ་ལྟ་བུ་ཡིན། གྲོགས་པོ་ཆུང་ཆུང་ཚོ། རྗེས་ལ་ཡང་ངས་ཁྱེད་རྣམ་པའི་སྙན་ལམ་དུ་ཀུན་སློང་བཟང་ངན་གྱིས་ལས་བཟང་ངན་དུ་བསྒྱུར་བ་ཞེས་པའི་སྒྲུང་ཟེར་ཡ་དེ་སྙན་སྒྲོན་ཞུ་ཡ་ཡིན། ཁྱེད་རྣམ་པས་ཐེངས་འདིའི་བྱིས་སྒྲུང་ལེ་ཚན་གསན་གཟིགས་གནང་བར་དགའ་བསུ།